ཁྲིན་ཏུའུ་ཅི། ཁྲིན་ཏུའུ་ལ་དེ་རིང་ཁྲིན་ཏུའུ་ལ་སླེབས་པ་ཡིན། དེ་རིང་ལ་ལས་ཀ་སླེབས་པ་ཡིན་པས། ལས་ཀ་ཅི། ལས་ཀ་དེ་རིང་ཡུལ་སྐོར་ཁྲིད་ག། ཨོ་ཡུལ་སྐོར་ཁྲིད་ག། ལགས་སོ་ལགས་སོ། དེ་ནི་ངེད་གཉིས་མཉམ་དུ་སློབ་སྦྱོང་བྱས་སོང་ཨ། ལགས་སོ་ལགས་སོ་ལགས་སོ། 电影院 ཟེར་ན་བོད་སྐད་ག་རེ་ལབ། གློག་བརྙན་ཁང་། གློག་བརྙན་ཁང་རེད་བ། ཨོ་ཡ། དེ་ནས་电视台 ཟེར་ན། བརྙན་འཕྲིན་ལས་ཁུངས། བརྙན་འཕྲིན་ལས་ཁུངས། ཨོ་ཡ། 俱乐部 ཟེར་ན། 俱乐部 ཨ། 俱乐部 ཟེར་ན་དེ་རེད་བ། གོ་བ། 俱乐部 ཟེར་ན་གོ་ག་འདྲ་ལ་ཆོག་གི་འདི། ཡ་ངས་ཁོང་རྣམ་པ་ཚོ་ཅི་འདྲ་ཡོང་རེད། 俱乐部 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་ཅི་རྒྱུ་ཅིག་སྤེལ་ཤོག་དང་། 俱乐部 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 俱乐部 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། མགྱོགས་པོ་ཡིན་ད་ཅིག་གསུངས་དང་། ཁོང་ལ་རོགས་པ་ཅིག་རྒྱབ་དང་། མིང་ག་ཚོད་འདུག་བ། ག་འདྲ་རེད། 俱乐部 ག་འདྲ་རེད། 俱乐部 ཟེར་ན། ཨ་ལ། ག་འདྲ་རེད་པ། ཁོང་རྣམ་པ་ད་སྔོན་ལབ་མ་སོང་། ད་མཉམ་གྲོགས་ཁང་མེད་འགྲོ། མཉམ་གྲོགས་ཁང་རེད་བ། མཉམ་གྲོགས་ཁང་། ཨོ་མཉམ་གྲོགས་ཁང་། ང་ཚོ་སྤྱི་ཡོངས་ད་དེ་འདྲའི་འབོད་དགོས་རེད་བ། མཉམ་གྲོགས་ཁང་། ཨོ་ཡ། 工商银行。 工商银行 ཟེར་ན་ལས་བཟོ་དངུལ་ཁང་རེད་པས། བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་། ཆོག་གི་རེད་བ། ད་འགྲོ། ཨོ་ཡ། 建设银行。 ད་ལྟ་འཛུགས་སྐྲུན་དངུལ་ཁང་། ཨོ་འཛུགས་སྐྲུན། འཛུགས་སྐྲུན་དངུལ་ཁང་། 农业银行。 农业银行 ཞིང་ལས་དངུལ་ཁང་། 地铁。 地铁。 ས་འོག་ཉིན་རེ། ས་འོག་ལ་ཉལ་འགྲོ་ཡི་གི། མ་རེད་མ་རེད། ས་འོག་གི་མེ་འཁོར། ས་འོག་གི་མེ་འཁོར། ཚིག་གྲུབ་ཆགས། དེ་ཤི་ཟེར་གི། ཁྱེད་ཙང་འདི་ལ། དེ་མི་གཞན་དག་གི། ལམ་སང་ང་སོ་སོས་བརྩམས་རོགས། ལགས་སོ་ལགས་སོ། ད་ 地铁 ཟེར་དུས་ཙམ་ནས། ས་འོག་གི་མེ་འཁོར། འགྲིག་མི་འདུག་ས་འོག་གི་མེ་འཁོར་རེད། ད་ནོར་བསྡད་ཀྱི་རེད། ལགས་སོ་ལགས་སོ། ད་དེ་ཟེར་ན་ཕལ་ཆེར་མང་ཕལ་ཆེར་གི་ཧ་གོ་ཡོད་ན་ཐང་དེ། གང་ལྟར་ན་ད་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་གོ་དགོས་ཀྱི་རེད་བ། རེད་བ། སྤྱི་ཡོངས་ཀྱི་དུང་འཁོར་འདྲ་ཟེར་གི་འདུག་བ། དུང་འཁོར། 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 ལགས་སོ། དོང་ནང་ནས་འཁོར། ཨོ་དོང་འཁོར། རེད་བ། དུང་འཁོར་འདྲ་ལབ་ན་ཕལ་ཆེར་གོ་ས་རེད་ཚང་མ། ཡང་འདི་ཡང་དཔེ་ཡག་པོ་འདུག་ཨོ་ལགས་སོ། ཡ་དེ་ནས་ངེད་གཉིས་གཞན་དག་གི་སློབ་སྦྱོང་བཟོ་ཨ། ལགས་སོ་ལགས་སོ་ལགས་སོ་ལགས་སོ། 雪糕 ཟེར་ན། ཆག་པ་ཞིག་རེད། མ་རེད་བ། མ་རེད། 雪糕 ཟེར་ན་གངས་འཁྱག་གངས་འཁྱག་མ་རེད། ཤེས་མ་སོང་དེ། 雪糕 ཟེར་ན་འོ་དར་རེད་བ། འོ་དར་མིན་འགྲོ། ཨོ། འོ་དར། ཨོ་ཡ། 饼干 ཟེར་ན། 饼干 ཟེར་ན། 点心 མ་རེད་བ་ད། དེ་ཤེས་མ་སོང་ཨ། 冰། 蛋糕 རེད་བ། 蛋糕。 蛋糕。 ཨོ་ཡ། ཁོང་ལ་བལྟ་རེད། ཡ་དེ་ནས་རྗེས་མ་མཇལ་ཡོང་བ་རེད། ཁྱེད་གསུང་ཡ་ཡོད། གསུང་ཡ་ཡོད། གསུང་ཡ་ཡོད། མི་ག་ཚོད་འདུག་བ། ཐད་གཏོང་ཁང་ནང་ལ་མི་ག་ཚོད་འདུག་བ། མི་3000་ཡས་མས་ཅིག 3000་ཡོད་ན་ཚང་མས་ཀྱི་བརྒྱུད་སྐུར་རེ་རེ་གནང་རོགས་གནང་། ད་ང་ག་རེ་གསུང་སྙིང་འདོད་སོང་ཟེར་ན། དེ་ནས་མ་ད་ལྟ་ང་ཚོ་ཐད་གཏོང་གཟིགས་བཞིན་པའི་གྲོགས་པོ་མང་པོ་ཅིག་འདུག་བ། ད་ལྟ་སྔོན་མ་ཡིན་ན་ང་སོ་སོ་མང་པོ་བལྟས་པ་ཡིན་པ། ཐད་གཏོང་མང་པོ་འདུག་ད་དེ་རིང་ང་དེ་ག་རེ་ར་བཤད་སྙིང་འདོད་སོང་ཟེར་ན། ཚང་མ་ལོ་ད་ལྟ་ང་ཚོ་གི་ཁྱིམ་བདག་ཡོད་ནའི་འདྲ། ཨ་ནི་ང་ཚོ་ཨ་ནི་མདོ་དབུས་ཁམས་གསུམ་ན་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ། ད་ལྟ་ང་ཚོ་གལ་ཆེ་ཤོས་ཀྱི་ད་ངས་ག་རེ་མཐོང་གི་འདུག་ཟེར་ན། ཚང་མས་ཀྱི་ད་བོད་སྐད་ཡག་པོ་སྦྱངས་པའི་གི་ཞོར་ལ་ཨ་ནི་དབྱིན་ཇི་དེ་ངེས་པར་དུ་ཡག་པོ་སྦྱང་དགོས་འདུག་བོད་སྐད་ཡག་པོ་སྦྱངས་པའི་ཞོར་ལ་ད་དབྱིན་ཇི་ཡག་པོ་སྦྱང་རོགས་གནང་། ཁྱེད་རང་ཚོ་བོད་ཕྲུག་ཚོ་གིས་ད་སློབ་སྦྱོང་ཡག་པོ་ཞེ་དྲག་མེད་ནའི་ལས་ཡང་དབྱིན་ཇི་དེ་ཡིན་གཅིག་མིན་གཅིག་བོད་སྐད་དང་དབྱིན་ཇི་དེ་གཉིས་ཡིན་གཅིག་མིན་གཅིག་སྦྱང་ཐུབ་སོང་ན་མ་འོངས་པ་ལ་ཨ་ནི་ཨོ་ཙི་ར་ཞིག་ཕན་པ་ཐོགས་ས་རེད་བསམ་ས་རེད་ཤག་ཨོ་ཡ། དེ་འདྲ་ཅིག་ཡིན། རེད་ཡ། ལགས་སེ། ལགས་སོ། དེ་ནི་སྐུ་ཚེ་རིང་རེད། ཡ་ཡ་ཚེ་རིང་། རྗེས་མ་མཇལ། ཡ་ཡ། ཨོ་ཡ། ཐུགས་རྗེ་གནང་། ཡ་ད་ཡ་ཁོང་ཡིན་རེད། ཡ། ཡ་ཡང་ཅིག་འགྲོ་རེད། ཐ་སྙད་སྐོར་འགྲོ་ཆོག་ར། ཐ་སྙད་སྐོར། Alright. ཡ་ཡ། ཨོ་ལགས་སོ་ཡ། 火腿肠 ཟེར་ན། ད་དེ་ཏོག་ཙམ་དཀའ་ནོ། 火腿肠 ཨེ། འཇིགས་སྐྲག་ཨོ་འཇིགས་སྐྲག་འཇིགས་སྐྲག་ཡ། ཆོག་གི་ར། Alright. ཨོ་ཡ། 巧克力。 巧克力 巧克力 མ་ནི། མ་རེད། ཨ་ལ། མ་རེད། དེ་ལ་ཡང་ང་ཚོ་བོད་པ་རང་གི་མིང་བཏགས་སྟངས་ཅིག་ཡོད་རེད་བ། བོད་པ་རང་མིང་ཡོད་རེད་ནི། ད་དེ་ཤེས་མ་སོང་། དེ་ཁ་ཡོད་ཀྱི་མ་རེད་ད། ཅོ་ལེ་རེད་བ། ཅོ་ལེ་ང་ཅོ་ལེ་ཡང་ཤེས་གི་མ་རེད། སློབ་སྦྱོང་བཟོ་དེ་རེད་བ། ཨོ་རེད། ད་ལྟ་ཆོ་ཀ་ལེ་དེ་དབྱིན་ཇི་གི་ནང་ལོགས་ཆོ་ཀ་ལེ་རེད། དེ་ནས་རྒྱ་སྐད་ཀྱི་ནང་ལོགས་ཆོ་ཀ་ལེ་རེད་ད་ལེ། དེ་ཚོ་ཆོ་ཀ་ལེ་བཟོས་ན་བོད་སྐད་ཀྱི་ནང་ལོགས་འདྲ་མི་འདྲ་འདྲ་ཅིག་བཟོ་རྒྱུ་ཡོད་ན་ཅི་ཡིན་ན། ཆོ་ཀ་ལེ། ཆོ་ཀ་ལེ་ཟེར་ན་ད་བོད་སྐད་མང་པོ་ཅིག་དེ་སྒྲ་གདངས་སྦྱོར་གྱི་ཡོད་རེད་བ། ཨོ་རེད། ད་ཐ་སྙད་གསར་པ་འདི་ཚོ་ཚང་མ་སྒྲ་གདངས་སྒྲ་སྦྱོར་གྱི་ཡོད་རེད་ད་ལེ། ཨོ་རེད། དེ་ཟེར་ན་ཕལ་ཆེར་འགྲིག་ཡོད་ས་རེད། དེ་ཡིན་ད་ཁོ་ལ་ཡང་མིང་བཏགས་སྟངས་གཅིག་འདུག་ཅོ་ལེ་ཟེར། ཅོ་ལེ། དེ་ཡང་དགོས་པ་རྒྱུ་མཚན་ཡོད་དེ་ཡ་རེད་བ། རེད་རེད་རེད། གང་ལྟར་ནི་གནད་འགག་མི་འདུག་ང་ཚོ་ཐད་གཏོང་ནང་ཡོང་མཁན་ཚོས་ཡང་ཅིག་ཅོ་ལེ་ལབ་ཡོང་ན་ང་ཚོ་གི་ཅོ་ལེ་ལབ་དེ་ཚང་མ་གི་ཅོ་ལེ་ལབ་ཡོང་གི་རེད་བ། ཨོ་རེད། ཨོ་ཡ། དེ་ནི་ད་དུང་མ་མཐུན་ཅིག་འདྲ་ཨ་རེད་ལ། རེད་རེད། རེད་རེད། ཨོ་ཡ། 月饼 ཟེར་ན། ཟླ་སྐོར། ཟླ་ལེ་མ། ཟླ་སྐོར། ཨོ། ཟླ་སྐོར་རོ། རེད་རེད་རེད་ལ། All right. 奶糖 ཟེར་ན། ཨ་ཡེ། 奶糖。 奶糖 ཨེ། 奶糖。 ཨོ་ཨོ། ཨོ་ཡ། དེ་ནི་冰淇淋。 ཆ་ཟེ། ཆ་ཡོད་ཆེ་ན། ཨོ་ཆ་ཡོད་ར། རེད། 瓜子。 ཉལ་འབྲུ། ཨོ་ཉལ་འབྲུ་རྐུབ་འབྲུ་ཚང་མ་ལབ་ཆོག་གི་འདུག་ཨ། ཡ་དེ་ནི་ངས་ཁྱེད་ལ་ཅིག་འདྲི། ཡ། མགོ་ལ་ཐོ་བ་ཅིག་བརྒྱབ་ཡོད་ན། མགོ་ལ་ཐོ་བ་ཅིག་ཡ་ད་དེ་འབྲི་སྟབས་བདེ་བོ་འདྲ་མི་འདུག་འོ་རེད། ཡ་ད་དེ་ཁ་སྐད་རང་བྲིས་ཡ། ཨོ་ཡ། དེ་ནི་ངས་ཁྱེད་ལ་གཞན་དག་གི་སྐོར་ད་དུང་ཅིག་འདྲི་ཡོང་ཨ། མི་ལུས་སྟེང་གི་ད་རྩ་དེ་དང་དེ་ནི་རྒྱ་ལམ་ཟེར་ནས་ལམ་ཆེན་ཡོད་རེད་བ། རེད། དེ་གཉིས་རྩ་ག་རེ་རིང་གི་རེད། རྒྱ་ལམ་རྩ་ཡོད་རེད་ནི། རྒྱ་ལམ་སྟེང་གི་ད་ལམ་རེད་བ། རེད། ལམ་དེ་དང་མི་ལུས་སྟེང་གི་རྩ་རེད་བ། དེ་གཉིས་ག་རེ་རིང་གི་རེད། རྒྱ་ལམ་སྟེང་གི་རྩ་ཟེར་ན། རྒྱ་ལམ་དེ་རྩ་མ་རེད། རྒྱ་ལམ་དེ་ལམ་རེད་བ། ལམ་ཆེན། རེད། ཨོ་རྒྱ་ལམ་ལམ་དེ་དང་མི་ལུས་སྟེང་གི་རྩ་གཉིས་གང་རིང་རེད་ཟེར་ལེ། ཨོ་ད་དུད་འགྲོ་ཟེར། དེ་མི་ལུས་སྟེང་གི་རྩ་དེ་རིང་གི་རེད། ཨོ་ལགས་སོ་ལགས་སོ། རེད་རེད་རེད། ཕལ་ཆེར་འདྲ་དེ་ཡོད་རེད། ཨོ་ཡ། དེ་ནི་ངས་ད་དུང་མ་དེ་སློབ་སྦྱོང་ཨོ་བཟོ། རེད་རེད། 水果糖 ཟེར་ན། 水果糖。 ཤིང་ཏོག་བུ་རམ། ཨོ་ཡ། སི་ཀྲང་ཤིང་ཏོག་བུ་རམ་ཚང་མ་ལབ་བྱུང་ད། ཨོ་ཡ། ཨོ་ཡ། དེ་ནི་棉花糖 ཟེར་ན། 棉花糖 ཨེ། 棉花糖。 འབྲས། འབྲས་སྦྲང་། ཨོ་འབྲས་སྦྲང་ལྟ་ག་རེད། 零食 ཟེར་ན། 零食 ཟེར་ན། ཆི་ཟིག་ད་དེ་零食 ཟེར་དུས། ཚེར། ནང་བཞིན་ཟ་མང་པོ་ཟ་དེ་ཡོད་རེད་བ། མང་པོ་ཟ་གི་ཡོད་རེད་དེ། དེ། ཆི་ཟིག་ག་ན་ད། སྔ་མི་སོ་འདྲ། ཨོ་རེད། སིལ་ཟས་ཟེར་ན། སིལ་ཟས། ཨོ་སིལ་ཟས་ད། ཨོ་ཡ། དེ་ནི་ཁྱེད་ལ་གསུང་ཡག་ཡོད་ལ། གསུང་ཡག་ཆི་མེད་ད། ཨོ་ཡ། ཡ་དེ་ནི་ཨོ་ཁོང་གླུ་ཅིག་ལེན་རོགས་ཟེར་གི་རོ། ཡ་གླུ་ཅིག་ལེན་རོགས་ཟེར་ཁོང་ཚོ་ལབ་དེ་འདུག་ཡ། གླུ་ཆི་ལེན། གླུ་ཨེ། གླུ་ག་རེ་ལེན་ན་ལ། ཡ་ཁོང་ད་ཡང་ད་ཅིག་ཡ་ད། ཁྱེད་གླུ་ག་ཚོད་བླངས་ན་ད་ཡང་དེ་རིན་ཐང་དེ་ཙམ་ཡོད་ནོ་གི་རེད། དེ་ཁོམ་པ་ཡོད་ན་ང་ཚོ་དེ་བྱེད་ཆོག་གི་རེད་བ། ཡང་ཁོམ་པ་མེད་ན་ཡང་དེ་ཙམ་རེད་བ། ཨོ་ཡ། དེ་ནི་ཁྱེད་ཕ་ཡུལ་འཇོ་མདའ་ནས་རེད་བ། ཕ་ཡུལ་འཇོ་མདའ། ཨོ་ཡ། ཁྲི་འདི་ལས་ཀ་གཙོ་བོ་ད་ག་རེ་རེད། གླུ་བ་ར། གླུ་བ་ཟེར་ན་ད་དེ་འདྲ་རེད། རང་དགའ་ཤོས་ཆེད་དུ་བྱས་ད་ཅི་ཟིག་ད། ཨོ། གཞན་ཡང་འཆམ་གྱི་ད་དེ་འདྲ་འདྲ་རེད། དགའ་ཤོས་ཆེད་དུ་བྱས་ཅི་ཟིག་ད་མི་ཡུལ་རེད་གི་ཆེད་དུ་ད་ཅི་ཟིག་ད་བསམ་གཏན་འགྲོ། དེ་ནས་མི་ཡུལ་དེ་འགྲོ་ན་འདྲ་མི་འགྲོ་ན་འདྲ་གང་ལྟར་ཀྱང་རང་རང་གི་གནས་སྐབས་ཀྱི་འཚོ་བ་དེ་རོལ་མྱོང་བཟོ་རྒྱུ། ལགས་སོ་ལགས་སོ། ཁྱེད་འདི་འདྲ་ཅིག་འགྲོ་འདུག་དུས་ཉམས་མྱོང་ཕལ་ཆེར་ཡག་པོ་ཡོད་ས་རེད། ཉམས་མྱོང་དེ་ཁོང་རྣམ་པ་ཚོ་ལ་ཅིག་བསྡུ་རུབ་བྱས་ནས་ཕལ་ཆེར་བཤད་པ་ཡིན་ན་དཀའ་ཁག་ཆེ་ཤོས་འདྲ། དཀའ་ཁག་ཆེ་ཤོས། ག་འདྲ་འཕྲད་མྱོང་། དཀའ་ཁག་ཆེ་ཤོས། ད་སྤྱིར་བཏང་དཀའ་ཁག་ཆེ་ཤོས་འདྲ་ཡིན་ན་ད་ཚང་མ་བྱེད་ཀྱི་ཚོགས་ད་དཔལ་འབྱོར་དཀའ་ཁག་རེད། ཡིན་ནའང་བྱེད་ཀྱི་ཚོགས་ད་དེ་ལས་དེ་ཙམ་མ་ཡིན་པ་བྱེད་ཀྱི་ཚོགས་ད་མི་རང་གི་ཅིག་དུས་ཚོད་དེ་དམ་འཛིན་ཡག་པོ་བཟོ་ཐུབ་ཀྱི་དེ་དེ། དེ་བྱེད་ཀྱི་ཚོགས་ད་ཉི་མ་གཅིག་རིང་དེ་རང་རང་གི་ཅིག་སྒྲུབ་དགོས་པ་དོན་དག་ཅི་འོ་ན་དེ་ཚོ་ཚང་མ་ཅིག་ལྷོད་གཡེང་སུ་མི་གཏོང་བ་དེ་སྒྲུབ་ཐུབ་ཀྱི་དེ་ཆེས་གལ་ཆེ་ཤོས། དེ་ཆེས་ཁ་ཆེ་ཤོས་དེ་རེད། ཨོ་ཡ་ཡག་པོ་གསུངས་གནང་མཛད་སོང་ཡ། དེ་ནས་ཁྱེད་མཇུག་མཐར་གླུ་ཅིག་ལེན་རོགས་གྱིས། གླུ་ག་ལེན་དང་ང་རང་གི་གཡག་རྒོད་ཀྱི་ངར་ཟེར་གི་དེ་ད་དེ། རེད་རེད་རེད། དེ་ཚིག་དགོས་གི་རེད། དེ་ཚིག་མིན་ན་ཆོག་ཡ། ད་ཆི་རེད། ད་ཆི་རེད་འུ་ཤི་ས་མ་རེད། རེབ་བཟོ་ཆོག་རེད་ལེ། རེད་རེད། ཨོ་ཡ། ཡོ། སྡེ་ཁོ་མི་གཡག་ལྟེ་ཁྲག་མཐོ་སའི་ཕ་ཡུལ་དེ་ནི་ཡག་སྡེ་ཁོ་མི་གཡག་ཁུངས་བཙན་མཐོ་སའི་རྒྱ་སྒྲུང་དེ་འདྲ་མང་། སྡེ་ཁོ་མི་གཡག་རང་གིས་རང་ཡ་བཤད་པ་ངོ་མི་ཚ། སྡེ་ཁོ་མི་གཡག་བོད་སྐད་བོད་ཡིག་བརྗེད་ན་ད་ཆུ་ཚ། ང་ཡི་ཕ་མེས་དེ་སྲོང་བཙན་སྒམ་པོ། ཕ་ས་དེ་ས་ཡི་ལྟེ་བ། བླ་རི་དེ་ཡར་ལྷ་ཤམ་པོ། མཐོང་རྒྱུ་དེ་ཡར་ཀླུང་གཙང་པོ། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་བའི་བུ་རྒྱུད་རླུང་རྟ་མི་ཚ་བོ་ཡ། ངའི་ལག་ཏུ་ཡོད་པའི་མདའ་གཞུ་འདི་ཅི་ཚིག་རྙེད་ན་སུ་དགོས་བུ་ཆོག་མགོ་ལ་སྐམ་མདའ་ཤ་བཅུག་ཡོད། གཟའ་ཕོ་ཆུ་ཕུ་ནུ་མི་སེང་རུས་པ་རྡོ་ལ་མ་བརྒྱབ། ཕ་མེས་ནང་མགོན་པོ་ཡིན་ལ་མ་སྒུར། མཐོན་པོ་གངས་ནས་ཡོང་བའི་གངས་རིའི་ཝའིབ་དེ་ཆེ་ཤོག་ཕ་གི་དགྲ་ནག་པོ་དེ་ཚོའི་མགོ་ལ་རྒྱོ་ཤོག་གདོང་ཤོག་སུ་ཤོག་ཡོད། སྡེ་ཁོ་མི་གཡག་ལྟེ་ཁྲག་མཐོ་སའི་ཕ་ཡུལ་དེ་ནི་ཡག་སྡེ་ཁོ་མི་གཡག་ཁུངས་བཙན་མཐོ་སའི་རྒྱ་སྒྲུང་དེ་འདྲ་མང་། སྡེ་ཁོ་མི་གཡག་རང་གིས་རང་ཡ་བཤད་པ་ངོ་མི་ཚ། སྡེ་ཁོ་མི་གཡག་བོད་སྐད་བོད་ཡིག་བརྗེད་ན་ད་ཆུ་ཚ། དོན་དག་མེད་ས་འུར་སྒྲ་མ་བྱེད། I'm from TIBET། དོན་མེད་མི་ཚོགས་ཕར་ཕར་སོང་ཤག Hate the fucking fake ID། བུ་འདྲ་འདྲ་ཡིན་ན་རྩེ་ཤོག Call me bro, cause I'm super yak pro། བུ་འདྲ་འདྲ་ཡིན་ན་རྩེ་ཤོག Call me bro, cause I'm super yak pro། Yeah, yeah། ཧི་མ་ལ་ཡའི་ཆེས་མཐའ་འབྲོང་གཡག་དར་མ། རྩྭ་ཐང་འདི་ལ་ཆེས་མཐའ་བརྩེ་བ་བྲིས། གངས་སེང་གེ་གངས་ནས་འགྱིང་། གངས་རི་ལ་རླུང་རྟ་དར། རྟ་རྒོད་པོའི་སྟེང་ནས་གཤོག་འགྱུ་བའི་དུས་དཔའ་རྒྱལ་ཚ་ངེད་གཉིས་གཞན་ལ་མི་འདྲ། Alright། བཀའ་དྲིན་ཆེ། དངོས་གནས་དྲང་གནས་སྐད་གྲགས་རེད། སྐད་གྲགས་སྐད་གྲགས། ཡ་ཡང་བསྐྱར་རང་ཟེར་བསྡད་འདུག་ང་དྲ་སྦྲེལ་ཡོད། སྤྱི་དང་དྲ་སྦྲེལ་འདྲ་ཅི་མེད་དེ་ཡ་ད་ཅི་ཅི་རེད། འདོན་དགོས་རེད། འདོན་ན་ཡ་ད་ཅི་ཅི་འདོན། ག་རེ་བསྟན་ན་ཕ་ཅི་ཆོག་ས་རེད། ཅི་བཟོ་ཞིག་ད་ཟེར་གི། གླུ་མིན་ཟེར་མི་འདུག་གླུ་མིན། གླུ་བོད་སྐད་ཟེར། བོད་གླུ་ཟེར། བོད་གླུ་ཅིག་འདོན་རོགས་ཟེར། བོད་གླུ། བོད་གླུ། ཡ་ད་ལང་ཚོ་སྦ་ལྕག་ཡིན་ད། རེད་རེད་རེད། ལང་ཚོ་སྦ་ལྕག་ཨོ། ད་དེ་ལ་ལབ་པ་ཡོད་མ་རེད། གྱེར་འདོན་འདྲ་བཟོ་ཡིན་ད་ག་རེ་ཕ་དེ་ག་རེབ་བཟོ་ད་ད་དེ་ཅི་ཆ་རེད། ད་དེ་ཡག་ནང་བཞིན་འདྲ་ཕ་བཟོ། ཨོ་ད་དེ་སྐད་གྲགས་ཡོད། ད་དེ་ནང་བཞིན་མཐོང་ན་མ་མཐོང་ན། རེད་རེད། Alright། ཨེ་མ་དེ་ལས་ཀྱང་ཉམས་དགའ་བ་འདི་ཕྱི་གྲང་ངུ་ཟ་བོ་འོ་ན་ཆུ་ཆུ་དུ་འབབ་པ་འབབ་ཆུ་རེད། དུས་དང་འབབ་པའི་ལམ་ཕྲན་ཀ་ཞིག་དྲི་མ་མེད་ལ་འོད་ཀྱི་ཐིག་ལེ་ཨེ་ནི་རྨ་ཆུ་སྒྲོན་དང་ནེ་ཙོ་སྒྲོ་ཐུག་ས་འོག་གི་རི་མོ་དབང་བའི་གཞི་རེད། མྱོང་དང་ཆུ་ཡི་གཞི་སྒྲ་ས་ཞིང་སྙིང་རྗེ་ལྡན་ལ་ལང་ཚོ་གླུ་དབྱངས་འོ་ན་དྲི་ཟའི་གླུ་ཚངས་པའི་དབྱངས་དབྱངས་ཀྱི་ངག་ཁུ་བྱུག་དང་བཅས། འདི་ནི་རང་གི་བརྗིད་པ་ཅི་བཅོས་མ་ཞིག་མ་ཡིན་ཏེ། བརྗིད་ཅིང་བསྔགས་པའི་ཉམས་འཇིགས་པ་མེད་པའི་སྙིང་ཞུམ་པ་མེད་པའི་དཔའ་དར་ཞིང་རྒྱས་པའི་ལུས་མཛེས་ཤིང་རྒྱས་པའི་སྙན་སྙན་ཞིང་འཇེབས་པའི་གླུ། འདི་ནི་བོད་ཁམས་ཀྱི་གཞོན་ནུ་རྣམས་ཀྱི་ལང་ཚོ་འབའ་ཞིག་ཡིན། འདི་ནི་དུས་རབས།